ད་ད་རིང་ཆོ་འཕྲུལ་ཟླ་བའི་ཚེས་25། མཁའ་འགྲོ་འདུ་བའི་དུས་ཆེན་གྱི་ཉིན་མོ། ཨ་ནི་རིགས་གཏེར་དཔྱིད་ཆོས་དང་སྟབས་བསྟུན་ནས་རིས་མེད་མཁས་པའི་བགྲོ་གླེང་སྐབས་དྲུག་པར་ཚོགས་ཕེབས་གནང་བའི་རིས་མེད་མཁས་དབང་རྣམ་པ་དང་། ཨ་ནི་ཤེས་རབ་རྣམ་དཔྱོད་རྒྱས་པའི་སློབ་ཕྲུག་རྣམ་པ་ལྷན་རྒྱས་ལ་ཐོག་མར་སྔ་དྲོའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རིང་གི་བགྲོ་གླེང་འདི་ལྟ་བུ་མུ་མཐུད་ནས་གནང་ཐུབ་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་ཚང་མ་ལ་ཞབས་འདེགས་སུ་ཏན་ཏན་འགྲོ་གི་རེད་དྲན་གྱི་འདུག་གང་ཡིན་ཞུས་པ་ཡིན་ན། ད་རེས་རིས་མེད་མཁས་དབང་རྣམ་པ་ལྷན་ཅིག་ཏུ་འཛོམས་བྱས། ཨ་ནི་ང་རང་ཚོའི་ཆོས་བརྒྱུད་སོ་སོའི་མདོ་སྔགས་ཀྱི་ལྟ་བའི་བཞེད་སྲོལ་མི་འདྲ་བ་ག་རེ་ཡོད་མེད། ཨ་ནི་ད་ག་ནང་བཞིན་དེའི་སྐོར་ལ་བགྲོ་གླེང་ལྷུག་པོར་གནང་བྱས། ལྷུག་པོར་གནང་བ་ལྟར་དུ་སོ་སོ་ལ་ཡིན་ནའི་ཐུགས་རྒྱུད་ལ་ཕན་ནུས་ཐོན་པ་དང་། ཉམས་རྟོགས་ཀྱི་རིམ་པ་གོང་ནས་གོང་དུ་འཕེལ་ཐུབ་པ། ད་ག་ནང་བཞིན་ཉམས་མྱོང་ཕར་ཚུར་སྤེལ་རེས་བྱེད་ཡ་དང་། ཨ་ནི་གོ་རྟོགས་སྤེལ་རེས་བྱེད་ཡ་ལ་སོགས་པ་གང་ལྟར་དགེ་མཚན་དཔག་ཏུ་མེད་པ་ཡོད་པ་ཡིན་དུས། ང་རང་ཡིན་ན་ཞེ་དྲག་དགའ་པོ་བྱུང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ད་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་ཟེར་བ་འདི་དཔེ་མ་སྲིད་པའི་རྩ་ཆེན་པོ་ཞིག་རེད། ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོས་གསུངས་པ་རེད། འགྲོ་ལ་བདེ་སྐྱིད་འབྱུང་བའི་སྒོ་གཅིག་པུ། ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་ཟེར་ནས་གསུངས་པ་ནང་བཞིན། འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པའི་འབྱུང་གནས་འདི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཁོ་ན་ཡིན་པ་རེད། སངས་རྒྱས་ཀྱི་བསྟན་པ་འདི་ང་རང་ཚོ་མི་གཅིག་ནས་གཉིས། དེའི་ནང་ནས་འཕགས་པའི་དགེ་འདུན་གྱི་སྡེ། ཨ་ནི་ང་རང་ཚོའི་ཐུགས་རྒྱུད་ལ་ཡོད་པའི་ལུང་དང་རྟོགས་པའི་བསྟན་པ་འདི་བསྟན་པ་དངོས་གནས་དེ་རེད་དེ་ཡོད་རེད། དེ་ཡིན་དུས་ལུང་རྟོགས་ཀྱི་བསྟན་པ་འདི་བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་དགོས་ཀྱི་ཡོད་རེད། དེ་ཡང་ལུང་གི་བསྟན་པ་ལ་ཐོས་བསམ་སློབ་གཉེར་ཡག་པོ་གནང་། དེ་ནས་ཨ་ནི་རྟོགས་པའི་བསྟན་པ་དེ་སྒོམ་སྒྲུབ་ཉམས་ལེན་གནང་བ་དེ་ཚོ་ཡིན་པ་རེད། དེ་འདྲ་ཡིན་དུས་དེའི་ནང་ནས་ནི་སངས་རྒྱས་པའི་བསྟན་པའི་སྲོག་ལྟ་བུ་དེ་ད་ལྟ་བ་ལ་ཐུག་ཡོད་པ་ཡིན་པ་རེད། ལྟ་བ་དེ་ཡང་ད་འཁོར་བའི་རྩ་བ་བདག་འཛིན་གྱི་གཉེན་པོ་དང་། ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་ཡི་གཙོ་བོ་ཞིག་རེད་དེ་ཡོད་རེད། དེ་དཔེ་མ་སྲིད་པའི་ཨ་ནི་གནད་འགག་ཆེན་པོ་ཡིན་པ་མདོ་རྒྱུད་བསྟན་བཅོས་མང་པོའི་ནང་དུ་ཡང་ཡང་གསུངས་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ད་ད་རིང་ཨ་ནི་ག་རེ་ཟེར་བ་རེད། དེའི་སྐོར་ལ་ད་ཐོས་བསམ་སྒོམ་གསུམ། ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་ཡི་གཙོ་བོ་རེད། དེ་གནད་འགག་ཆེན་པོ་ཡིན་དུས་མདོ་རྒྱུད་བསྟན་བཅོས་མང་པོའི་ནང་དུ་ཡང་ནི་གལ་ཆེན་པོ་ཡིན་པ་གསུངས་ཡོད་རེད། དེ་ཡིན་དུས་ལྟ་བའི་སྐོར་ལ་ཐོས་བསམ་སྒོམ་གསུམ་གནང་ཡས་དེ་ང་རང་ཚོ་ཚང་མ་ལ་མེད་དུ་མི་རུང་བ་དང་། ངེས་པར་དུ་གནང་དགོས་པའི་ལས་འགན་ཅིག་ཆགས་བསྡད་འདུག་ད་ལྟ་བ་དེ་ཡང་གཙོ་བོ་ཚང་མས་མ་མཁྱེན་པ་ཡོད་མ་རེད། གཙོ་བོ་དེ་ད་གལ་ཆེ་ཤོས་དེ་གོམས་པས་ཉམས་སུ་ལེན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་དེ་ཡོད་རེད། ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཕྱོགས་ལ་ནི་ལྟ་བ་གཏན་ལ་འབེབས་པའི་གཞུང་རྒྱ་ཆེན་པོ་མང་པོ་ཡོད་རེད། ལྷག་པར་དུ་ང་ཚོ་དཔལ་ལྡན་ས་སྐྱ་པ་ལ་ཆ་བཞག་པ་ཡིན་ན་ལྟ་བ་གཏན་ལ་འབེབས་པའི་གཞུང་རྨད་དུ་བྱུང་བ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ད་གཙོ་བོ་མཐར་ཐུག་གི་ལྟ་བ་དེ་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཞུ་མཁན་དེ་ཡིན་པ་རེད། ད་ལྟ་བ་འདི་གསང་སྔགས་བླ་མེད་དང་འབྲེལ་བའི་ལྟ་བ་རེད། གང་ཡིན་ཞུ་ན་ལྟ་བ་འདི་ཡོད་པ་ལ་གཞི་འབྲས་དབྱེར་མེད་ཀྱི་ཉམས་ལེན་ཡོད་དགོས་པ་རེད། རང་ལུགས་ཀྱི་ལྟ་བ་འཁོར་འདས་དབྱེར་མེད་དེ་གསང་ཆེན་རྙིང་མ་པའི་ཨ་ནི་རྫོགས་ཆེན་གྱི་ལྟ་བ་དང་། མཉམ་མེད་བཀའ་བརྒྱུད་པའི་ཕྱག་རྒྱ་ཆེན་པོའི་ལྟ་བ་དང་། ཨ་ནི་ཕུགས་ཀྱི་དགོངས་པ་གཅིག་པ་ཡིན་པ་དང་། མཐར་ཐུག་གི་བབས་སོ་ཡང་གཅིག་ཡིན་པ། ཨ་ནི་གཏེར་གཞུང་སྤྲུལ་སྐུ་རིན་པོ་ཆེས་དེ་འདྲ་གསུངས་འདུག་གང་ལྟར་ད་འཁོར་འདས་དབྱེར་མེད་ཀྱི་ཨ་ནི་ལྟ་བ་ངོ་འཕྲོད་པ་ལ་དང་པོ་གལ་ཆེ་ཤོས་དེ་གསལ་སྟོང་ཟུང་འཇུག་དེ་ནི་ངོ་འཕྲོད་དགོས་ཡ་དེ་གལ་ཆེན་པོ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་དང་པོ་གསལ་བ་སེམས་དེ་བཙལ། དེ་བཙལ་ནས་དེ་ནི་ངོ་འཕྲོད་པ་ཡིན་ན་དེའི་སྟེང་དུ་ཨ་ནི་བྱིང་རྒོད་ཀྱི་སྐྱོན་མེད་པར་སྒོམ། དེ་ནས་རང་བཞིན་སྟོང་པ་དེ་བཙལ། དེ་བཙལ་ནས་ངོ་འཕྲོད་ན་དེའི་སྟེང་དུ་བྱིང་རྒོད་ཀྱི་སྐྱོན་མེད་པར་སྒོམ། དེ་ནས་ངོ་བོ་ཟུང་འཇུག་དེ་བཙལ། དེ་བཙལ་ནས་ནི་ངོ་འཕྲོད་ན་དེའི་སྟེང་དུ་བྱིང་རྒོད་ཀྱི་སྐྱོན་མེད་པར་སྒོམ་པ་དེ་རེད། འོ་དེ་འདྲའི་གི་སྒོ་ནས་ད་འཁོར་འདས་དབྱེར་མེད་ཀྱི་ལྟ་བ་དེ་ཉམས་སུ་ལེན་དགོས་པ་ཡིན། གོང་དུ་ཞུས་པ་ནང་བཞིན་ལྟ་གྲུབ་ཀྱི་རྣམ་གཞག་དེ་ཧ་ཅང་གི་ཟབ་པོ་དང་རྒྱ་ཆེན་པོ། རྒྱ་ཆེན་པོ་དེ་འདྲ་ཡིན་དུས་རྩ་ནས་ད་ངས་དེའི་སྐོར་ལ་དུས་ཚོད་རིང་པོ་ཞུ་མ་དགོས་པ་བྱས། གང་ཡིན་ཞུ་ན། ད་དེ་རིང་ནས་ཉི་མ་གཉིས་ཀྱི་རིང་ལ་ཨ་ནི་མཁས་དབང་རྣམ་པ་ཚོ་ཨ་ ཨ་ནི་ལྟ་གྲུབ་ཀྱི་སྐོར་ལ་བགྲོ་གླེང་གནང་ཡ་ཡིན་དུས་གསལ་པོ་མཁྱེན་གྱི་རེད། དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་གསུངས་པ་ནང་བཞིན་རེད། བོད་དུ་གསང་སྔགས་བཀའ་སྲོལ་རྣམ་གྲངས་མང་། དེ་རྣམས་ཐམས་ཅད་མིང་གི་རྣམ་གྲངས་ལས། དོན་ལ་ཁྱད་པར་དབྱེ་བ་འགའ་མེད་ཅིང་། མཐར་ཐུག་བྱང་ཆུབ་སྒྲུབ་པར་གནད་གཅིག་གོ་ཞེས་གསུངས་པ་ནང་བཞིན། ནི་བོད་ཀྱི་ཆོས་བརྒྱུད་ཐམས་ཅད་ཀྱི་མཐར་ཐུག་གི་ལྟ་བའི་བཞེད་སྲོལ་དེ་ཡང་ནི་བབས་ས་གཅིག་ཡིན་པ། བབས་ས་གཅིག་ཡིན་པ་དང་རྣམ་གཞག་མི་འདྲ་བ་ད་ཡོད་དུས་དེའི་སྐོར་ལ་ནི་ཕན་ཚུན་བགྲོ་གླེང་གནང་ཡས་དེ་ཡང་ནི་གནད་འགག་ཆེན་པོ་ཡིན་དུས་ཙང་ནས་བགྲོ་གླེང་ལྷུག་པོར་གནང་རོགས་གནང་ཞུ་ཡས་དང་། ད་དེ་ནས་ངས་ནི་དོན་ཚན་གཞན་ཞིག་ཞུ་ཡས་ལ། ད་འདས་པའི་ནི་ཉི་མ་མང་པོའི་རིང་ལ་ནི་རིགས་གཏེར་དཔྱིད་ཆོས་ཆེན་མོ་སྐབས་11པ་དབུ་བཙུགས་ནས་ཚད་མའི་སྐོར་ལ་འཆད་རྩོད་མང་པོ་གནང་ཡོད་རེད། དེ་ཡིན་དུས་ཙང་ནས་ད་སློབ་ཕྲུག་རྣམ་པ་ལ་ནི་རིགས་གཏེར་རྩོམ་པ་པོ་དང་རིགས་གཏེར་གྱི་ཁྱད་ཆོས་ཁ་ཤས་ཅིག་ཞུ་ན་བསམ་པ་བྱུང་། དེ་འདྲ་ཡིན་དུས་ད་ཆོས་རྗེ་ས་པཎ་གྱིས་ནི་བོད་པ་རྣམས་རྒྱ་གར་བ་དང་ན་མཉམ་པ་ཡོང་བའི་ཆེད་དུ་ཁ་ཆེ་པཎ་ཆེན་ལ་སོགས་པའི་སྐུ་མདུན་ནས་རིག་གནས་བཅུ་ཀ་ལ་གསན་བསམ་མཐར་ཕྱིན་པ་གནང་བ་རེད། བྱས་ཙང་བོད་དུ་རིག་གནས་བཅུ་ཀ་མཐར་ཕྱིན་པ་མཁྱེན་མཁན་དང་པོ་དེ་ཆོས་རྗེ་ས་སྐྱ་པཎྜི་ཏ་ཡིན་དུས་ཁ་ཆེ་པཎ་ཆེན་གྱིས་ཆོས་རྗེ་ས་པཎ་ལ་པཎྜི་ཏ་ཞེས་པའི་ནི་བོད་ཀྱི་པཎྜི་ཏ་དང་པོའི་མཚན་གསོལ་ཞུས་པ་རེད་འདུག་དེ་འདྲ་ཡིན་དུས་ད་དེའི་སྐབས་སུ་བ་ནི་རྒྱ་གར་གྱི་པཎ་ཆེན་སུ་ག་ཏ་ཤྲཱི་ལ་སོགས་པ་རྣམས་ནས་དེ་ནི་ས་པཎ་ཁྱེད་འདྲ་བའི་མཁས་པ་ཆེན་པོ་དེ་འདྲས་དེང་སང་རྒྱ་བོད་གཉིས་ཀ་ལ་མི་འདུག་ཟེར་ནས་བསྟོད་པ་མང་པོ་ཕུལ་བའི་ལོ་རྒྱུས་དེ་འདྲ་འདུག་དེ་ནས་ཆོས་རྗེ་ས་པཎ་གྱིས་རིག་གནས་བཅུ་ཀ་ལ་ནི་དགོངས་འགྲེལ་བསྟན་བཅོས་བརྩམས། དེ་ནས་བཟུང་སྟེ་བོད་ལ་རིག་གནས་བཅུ་ཀའི་བཤད་སྲོལ་དར་བ་ཡིན་ཙང་། བོད་དུ་ཤེས་བྱ་རིག་གནས་བཅུ་ཀའི་རྩ་བ་དེ་ཆོས་རྗེ་ས་པཎ་ལ་ཐུག་པ་འདྲ་བོ་རེད་ཤག་དེ་ནས་ད་ཆོས་རྗེ་ས་པཎ་གྱིས་སྤྱིར་བཏང་ནས་སྙན་ངག་གི་བསྟན་བཅོས་མཁས་པའི་ཁ་རྒྱན་ཞེས་པ་ཞིག་མཛད་ཡོད་རེད། དེ་ཡིན་ན་དེ་བརླག་ཟིན་པ་རེད། ད་ལྟ་མཇལ་རྒྱུ་ཡོད་མ་རེད། ད་དེང་སང་ནི་ཆོས་རྗེ་ས་པཎ་གྱི་སྙན་ངག་བསྟན་བཅོས་བཞག་བཞུགས་པ་དེ་མཁས་པ་འཇུག་པའི་སྐོར་དེ་རེད། མཁས་འཇུག་དེ་ད་སློབ་དཔོན་དབྱུག་པ་ཅན་གྱི་སྙན་ངག་མེ་ལོང་མ་ལས་ཀྱང་ནི་ཞེ་དྲག་ཟབ་པ་འདུག་ཟེར་ནས་མཁས་དབང་དགེ་འདུན་ཆོས་འཕེལ་གྱི་ཡོངས་འཛིན་དགེ་བཤེས་ཤེས་རབ་རྒྱ་མཚོས་གསུངས་ཡོད་པ་རེད་འདུག་བྱས་ཙང་ཁྱེད་རྣམ་པས་དེ་ལ་ཐུགས་ཁུར་ཅི་ནས་ཀྱང་གནང་རོགས་ཞུ་གི་ཡོད། ཨ་ནི་ཆོས་རྗེ་ས་པཎ་གྱིས་ད་བོད་དུ་དར་བའི་ཆོས་ལུགས་རིས་མེད་ལ་གསན་བསམ་མཐར་ཕྱིན་པ་གནང་སྟེ། ཆོས་ལུགས་རིས་མེད་ལ་ནི་གསན་བསམ་གནང་རྒྱུའི་སྲོལ་བཏོད། ལྷག་པར་དུ་དེའི་སྐབས་སུ་བོད་དུ་ཡོད་པའི་ཨ་ནི་རྫོགས་ཆེན་དང་ཕྱག་ཆེན་དང་འཁོར་འདས་དབྱེར་མེད་ཀྱི་ལྟ་བ་དང་འབྲེལ་བའི་མན་ངག་གི་གཞུང་ལུགས་རྒྱ་མཚོ་ཐོས་བསམ་མཐར་ཕྱིན་པ་གནང་བ་ལྟར། ས་པཎ་ཁོང་རང་གིས་ཨ་ནི་རྫོགས་ཆེན་གྱི་ལྟ་བ་དང་ཕྱག་ཆེན་གྱི་ལྟ་བ་དང་འཁོར་འདས་དབྱེར་མེད་ཀྱི་ལྟ་བའི་མངོན་སུམ་དུ། འཁོར་འདས་དབྱེར་མེད་ཀྱི་ལྟ་བ་དེ་ཚོ་མངོན་སུམ་དུ་རྟོགས་པ་ཞལ་གྱིས་བཞེས་ཡོད་པ་རེད། དེའི་རྐྱེན་གྱིས་ནི་རིས་མེད་ཀྱི་གདུལ་བྱ་བསམ་གྱིས་མི་ཁྱབ་པའི་བླ་མར་གྱུར་པ་རེད། དཔེར་ན། རྫོགས་པ་ཆེན་པོའི་ལྟ་བ་སྟོན་ཡུལ་རྙིང་མ་པའི་གྲུབ་ཆེན་འདན་ཆར་བ་དང་། ཕྱག་རྒྱ་ཆེན་པོའི་ལྟ་བ་སྟོན་ཡུལ་བཀའ་བརྒྱུད་པའི་གྲུབ་ཆེན་རྒྱལ་བ་ཡང་དགོན་པ་དང་། འཁོར་འདས་དབྱེར་མེད་ཀྱི་ལྟ་བ་སྟོན་ཡུལ་དཔལ་ལྡན་ས་སྐྱ་པའི་གྲུབ་ཆེན་ཡོན་ཏན་པ་ལ་སོགས་པ་དང་རིས་མེད་ཀྱི་གདུལ་བྱ་མང་པོ་བསྐྱངས་པ་རེད། དེ་བཞིན་དུ་ཆོས་རྗེ་ས་པཎ་གྱི་རྣམ་ཐར་གྱི་རྗེས་སུ་ཞུགས་ཏེ། དཔལ་ལྡན་ས་སྐྱ་པའི་ཁྲི་རབས་14པ་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱིས་རིས་སུ་མ་ཆད་པའི་བོད་བརྒྱུད་ནང་བསྟན་ལ་ཐོས་བསམ་སྒོམ་གསུམ་མཐར་ཕྱིན་པ་གནང་ནས། སློབ་མ་ཡང་གསང་ཆེན་རྙིང་མ་པའི་ནང་ནས་རྒྱལ་བ་ཀློང་ཆེན་པ་དང་། མཉམ་མེད་བཀའ་བརྒྱུད་པའི་ནང་ནས་ཀརྨ་པ་རོལ་པའི་རྡོ་རྗེ་དང་། ས་སྐྱ་པའི་ནང་ནས་རྒྱལ་སྲས་དངུལ་ཆུ་ཐོགས་མེད། དེ་བཞིན་དུ་དགེ་ལྡན་པའི་ནང་ནས་རྗེ་ཡབ་སྲས་གསུམ་ལ་སོགས་པའི་རིས་མེད་ཀྱི་བསྟན་འཛིན་བསམ་གྱིས་མི་ཁྱབ་པ་བསྐྲུན་གནང་བ་རེད། མཐར་ཆོས་རྗེ་ས་སྐྱ་པཎྜི་ཏའི་རྣམ་འཕྲུལ་འཇམ་དབྱངས་མཁྱེན་བརྩེ་དབང་པོས་བོད་བརྒྱུད་ནང་བསྟན་རིས་མེད་ལ་ཐོས་བསམ་སྒོམ་གསུམ་མཐར་ཕྱིན་པ་གནང་བའི་རྐྱེན་གྱིས། དེང་སང་ང་རང་ཚོས་བེད་སྤྱོད་གཏོང་ཆོག་ཆོག་ཡོད་པའི་གསང་ཆེན་རྙིང་མ་པའི་ནི་རིན་ཆེན་གཏེར་མཛོད་དང་། མཉམ་མེད་བཀའ་བརྒྱུད་པའི་མཛོད་ཆེན་ལྔ་དང་། དཔལ་ལྡན་ས་སྐྱ་པའི་སྒྲུབ་ཐབས་ཀུན་འདུས་དང་རྒྱུད་སྡེ་ཀུན་འདུས། རི་བོ་དགེ་ལྡན་པའི་དབང་བརྒྱ་ནོར་བུའི་ཕྲེང་བ་ལ་སོགས་པ་རྣམས་བྱུང་བ་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པས་ཆོས་རྗེའི་བཀའ་དྲིན་ལ་ཐུགས་སྣང་ཅིས་ཀྱང་གནང་རོགས་གནང་ཞུ་གི་ཡོད། ད་ཆོས་རྗེ་ས་སྐྱ་པཎྜི་ཏའི་ནི་གསུང་རྩོམ་རྣམས་ལ། མདོ་དྲིན་ལན་གསབ་པའི་ནང་དུ་གསུངས་པའི་ནི་གསུང་རྩོམ་གྱི་ཁྱད་ཆོས་ཐམས་ཅད་ནི་ཚང་ཡོད་རེད་ཟེར་ནས་ཆོས་རྗེ་ས་པཎ་གྱི་དངོས་སློབ་པཎ་ཆེན་རིན་ཆེན་དཔལ་གྱིས་མཛད་པའི་ཆོས་རྗེ་ས་པཎ་གྱི་རྣམ་ཐར་ནང་དུ་གསུངས་འདུག་དེ་ཡིན་དུས་ཙང་ནས་ད་འོ་ན་མདོ་དྲིན་ལན་གསབ་པའི་ནང་དུ་གསུངས་པའི་ནི་གསུང་རྩོམ་གྱི་ཁྱད་ཆོས་དེ་ཚོ་གང་རེད་ཟེར་ཞུས་པ་ཡིན་ན། ཚིགས་བཅད་གཅིག་གིས་ཀྱང་ཆོས་གྲངས་མེད་པ་སྟོན་ལ། ཆོས་གྲངས་མེད་པས་ཀྱང་ཚིགས་བཅད་གཅིག་གི་ནང་དུ་འདུས་པ་ཡིན་ནོ་ཟེར། ད་ ད་དེ་རེད། དེ་འདྲའི་གི་ཁྱད་ཆོས་ཡོད་མཁན་ཡིན་པའི་རྒྱུ་མཚན་གྱིས་ཆོས་རྗེ་ས་པཎ་གྱི་གསུང་རྩོམ་ཐམས་ཅད་དེ་རྩོམ་ཐུང་ཚིག་ཤིན་ཏུ་ཉུང་ཉུང་ཡོད་མཁན་རྐྱང་རྐྱང་རེད། བྱས་ཙང་ཁྱེད་རྣམ་པས་ཆོས་རྗེ་ས་པཎ་གྱི་ཨ་ནི་གསུང་ལ་ཞིབ་འཇུག་དང་སློབ་གཉེར་གནང་རྒྱུ་གལ་ཆེན་པོ་རེད་དྲན་གྱི་འདུག། གཞན་ཡང་ད་ཚད་མ་རིགས་གཏེར་འདི་ཨ་ནི་མན་ངག་གི་བསྟན་བཅོས་བྱིན་རླབས་ཅན་ཞིག་ཡིན་པ་རེད། གང་ཡིན་ཞུ་ན། ཕྱོགས་གླང་དང་ཆོས་གྲགས་ནས་བཟུང་སྟེ་ཁ་ཆེ་པཎ་ཆེན་གྱི་བར་དུ་བརྒྱུད་པའི་ཚད་མའི་མན་ངག་ཡོངས་སུ་རྫོགས་པ་དེ་ནི་ཚད་མ་རིགས་གཏེར་གྱི་ནང་ལ་བཞུགས་པ་རེད། དེ་ཡིན་དུས་ཙ་ནས་བོད་ཀྱི་ཚད་མའི་བསྟན་བཅོས་གཞན་ལས་ཁྱད་པར་དུ་འཕགས་པ་ཞིག་རེད་བསྡད་ཡོད་རེད། ཕྱོགས་གླང་དང་ཆོས་ཀྱི་གྲགས་པའི་གཞུང་གོང་འོག་བསྡེབས་ནས་ཚད་མ་སྡེ་བདུན་མདོ་དང་བཅས་པའི་ཚིག་དོན་བཤད་མཁན་དེ་ཚད་མ་རིགས་གཏེར་དང་དེའི་རང་འགྲེལ་གཉིས་པོ་དེ་ཁོ་ན་རེད། གང་ཡིན་ཞུས་པ་ཡིན་ན། རིགས་གཏེར་དང་རིགས་གཏེར་རང་འགྲེལ་གཉིས་ཀྱི་ནང་དུ་ཕྱོགས་གླང་དང་ཆོས་གྲགས་ཀྱི་གཞུང་ཁོ་ན་རྒྱབ་རྟེན་དུ་དྲངས་པ་མ་གཏོགས་རྒྱ་གར་གྱི་མཁས་པ་གཞན་གྱི་ལུང་རྩ་བ་ནས་རྒྱབ་རྟེན་དུ་དྲངས་ཡོད་མ་རེད། རིགས་གཏེར་དང་དེའི་རང་འགྲེལ་མ་གཏོགས་བོད་ཀྱི་མཁས་པ་གཞན་གྱི་ཚད་མའི་གཞུང་ནང་དུ་ཨ་ནི་རྒྱ་གར་གྱི་མཁས་པ་གཞན་གྱི་ལུང་ཤན་འབྱེད་དུ་དྲངས་པ་མང་པོ་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ཚད་མ་རིགས་གཏེར་དེ་ཨ་ནི་གཞུང་གི་གནས་ཚད་ཧ་ཅང་གི་མཐོ་བ་ཡིན་པ་མཚོན་ཐུབ་ཀྱི་འདུག། ཨ་ནི། རྒྱ་གར་དང་བོད་དུ་བྱུང་བའི་ཚད་མའི་གཞུང་རྣམས་ཀྱི་ནང་ནས་འགྲེལ་བ་མང་ཤོས་དེ་ཡང་ཚད་མ་རིགས་གཏེར་ལ་བྱུང་བ་ཡིན་ས་རེད་འདུག། འགྲེལ་བ་མང་ཤོས་ཡོད་པ་དེ་ཡང་ནི་དེ་གིས་ཚད་མ་རིགས་གཏེར་གྱི་བརྗོད་བྱ་ཤིན་ཏུ་ཟབ་པོ་ཡོད་པའི་རྟགས་རེད་ཅེས་ནས་གསུང་གི་འདུག། དེ་བཞིན་དུ་ཨ་ནི་བོད་སྐད་དུ་རྒྱ་གར་གྱི་གཞུང་མང་པོ་བསྒྱུར་བ་ཡོད་པ་ཡིན་ན་ཡང་བོད་ཀྱི་མཁས་པས་བརྩམས་པའི་བསྟན་བཅོས་རྒྱ་གར་གྱི་སྐད་དུ་བསྒྱུར་བ་ནི་ཚད་མ་རིགས་གཏེར་ཁོ་ན་ཡིན་ས་རེད། དེའི་རྐྱེན་གྱིས་ཨ་ནི་རིགས་གཏེར་གྱི་ཨ་ནི་མཚན་སྙན་གྲགས་རྒྱ་གར་དང་བལ་པོའི་ཕྱོགས་སུ་ཡང་ཁྱབ་ཆེན་པོ་བྱུང་བ་རེད་འདུག། ཆོས་རྗེ་ས་པཎ་ཧོར་དང་རྒྱ་གར་རྒྱ་ནག་ཏུ་ཕེབས་པའི་རྗེས་སུ་ཨ་ནི་ཚད་མ་རིགས་གཏེར་གྱི་མཚན་སྙན་གྲགས་དེ་ཡང་ཧོར་དང་རྒྱ་ནག་ཏུ་ཡང་ཁྱབ་ཆེན་པོ་བྱུང་བ་རེད་འདུག། བྱས་ཙང་ད་གོང་གི་རྒྱུ་མཚན་འདི་རྣམས་ལ་བརྟེན་ནས་བོད་ཀྱི་ཚད་མའི་བསྟན་བཅོས་རྣམས་ཀྱི་ནང་ནས་འཕྲིན་ལས་ཆེ་ཤོས་དེ་ཚད་མ་རིགས་གཏེར་དེ་ཡིན་པ་ཧ་གོ་ཐུབ་ཀྱི་འདུག། ཡང་བོད་ཀྱི་ཨ་ནི་རིས་མེད་མཁས་པ་རྣམས་ཀྱིས་སྤྱི་མོས་ཀྱིས་ཐུགས་མཉེས་པོ་གནང་སའི་ཚད་མའི་བསྟན་བཅོས་ཀྱང་ཚད་མ་རིགས་གཏེར་འདི་ཉིད་ཁོ་ན་ཡིན་ས་རེད་དྲན་གྱི་འདུག། གང་ཡིན་ཞུས་པ་ཡིན་ན། རྒྱལ་ཚབ་དར་མ་རིན་ཆེན་གྱིས་ཚད་མ་རིགས་གཏེར་ལ་རྣམ་བཤད་བྲིས་མཛད་ཡོད་རེད། དེའི་རྒྱུ་མཚན་གྱིས་དགེ་ལུགས་པའི་མཁས་པ་རྣམས་ཀྱིས་ཀྱང་ཚད་མ་རིགས་གཏེར་ལ་ཐུགས་མཉེས་པོ་གནང་གི་ཡོད་རེད་གསུངས་འདུག། ཡང་ཀརྨ་པ་ཆོས་གྲགས་རྒྱ་མཚོའི་ཚད་མ་རིགས་གཏེར། རིགས་གཞུང་རྒྱ་མཚོའི་བརྗོད་བྱ་གཙོ་བོ་དེ་ནི་ཚད་མ་རིགས་གཏེར་གྱི་དགོངས་དོན་རྣམས་རེད་གསུངས་ཀྱི་འདུག། དེ་ཡིན་དུས་ཙང་ནས་དེའི་རྐྱེན་གྱིས་མཉམ་མེད་བཀའ་བརྒྱུད་པའི་ཚད་མའི་བཤད་སྲོལ་རྣམས་ཀྱང་ས་སྐྱ་པ་ལས་བྱུང་ཞེས་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ཤེས་བྱ་ཀུན་ཁྱབ་ནང་དུ་གསུངས་འདུག། དེའི་རྐྱེན་གྱིས་བཀའ་བརྒྱུད་པའི་མཁས་པ་རྣམས་ཀྱིས་ཀྱང་ཨ་ནི་ཚད་མ་རིགས་གཏེར་ལ་ཐུགས་མཉེས་པོ་གནང་གི་ཡོད་ས་རེད། ཡང་འཇམ་མགོན་མི་ཕམ་རིན་པོ་ཆེ་ལ་ནི་ཆོས་རྗེ་ས་པཎ་གྱི་ཞལ་གཟིགས། ཚད་མ་རིགས་གཏེར་ལ་འགྲེལ་བ་བརྩམས་པ་དེའི་རྐྱེན་གྱིས་གསང་ཆེན་རྙིང་མ་པའི་མཁས་པ་རྣམས་ཀྱང་ཚད་མ་རིགས་གཏེར་ལ་ཐུགས་མཉེས་པོ་གནང་གི་རེད་གསུང་གི་འདུག། བྱས་ཙང་དེ་འདྲ་ཡིན་དུས་ཚད་མ་རིགས་གཏེར་དེ་བོད་བརྒྱུད་ནང་བསྟན་གྱི་སྤྱི་གཞུང་ལྟ་བུ་ཅིག་ཆགས་བསྡད་ཀྱི་འདུག། ཨ་ནི་བོད་དང་རྒྱ་གར་དུ་བྱུང་བའི་ཚད་མའི་གཞུང་རྣམས་ཀྱི་ནང་ནས་ཕྱོགས་སྔ་མང་ཤོས་ཡོད་མཁན་དེ་ཚད་མ་རིགས་གཏེར་དེ་རེད་ཤག། གང་ཡིན་ཞེ་ན་དེ་ཡི་ཕྱོགས་སྔ་ལ་ཕྱི་རོལ་མུ་སྟེགས་པ་དང་། ནང་སྡེ་བྱེ་མདོ་གཉིས་དང་། སྤྱི་དངོས་སྨྲ་བའི་གངས་ཅན་པ་རྣམས་ཀྱང་ཡོད་རེད་གསུངས་འདུག། དེ་འདྲ་ཡིན་དུས། གོང་གི་རྒྱུ་མཚན་དེ་ལ་བརྟེན་ནས་ལོག་རྟོག་མང་པོ་ཚར་བཅད་མཁན་དེ་ཚད་མ་རིགས་གཏེར་ཡིན་པ་ཤེས་ཐུབ་ཀྱི་རེད་གསུངས་འདུག། མདོར་ན། རིགས་གཏེར་རྩོམ་པའི་བདག་རྐྱེན་དེ་རྗེ་བཙུན་གོང་མ་རྣམ་པའི་དགོངས་པའི་བཀའ་དང་། དམིགས་རྐྱེན་དེ་དེའི་སྐབས་ཀྱི་ཕྱི་ནང་གི་རྟོག་གེ་ངན་པའི་བསྟན་བཅོས་རྣམས་རེད། དེ་མ་ཐག་རྐྱེན་དེ་ཆོས་རྗེ་ས་པཎ་གྱིས་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་རྣམས་འཁྲུལ་པའི་དྲི་མ་རྡུལ་ཙམ་ཡང་མེད་པར་རྟོགས་པ་དེ་རེད། དེ་འདྲ་ཡིན་དུས་ཙང་ནས་རྐྱེན་རྣམ་པ་གསུམ་པོ་དེ་ཡི་སྒོ་ནས་བོད་ཀྱི་མཁས་པ་གཞན་རྣམས་ཀྱིས་མ་ཐོན་པའི་ཁྱད་པར་དུ་འཕགས་པའི་ཁྱད་ཆོས་མང་པོ་ཡོད་མཁན་ཚད་མ་རིགས་གཏེར་རབ་བྱེད་11་གི་བདག་ཉིད་དེ་བརྩམས་གནང་བ་རེད་འདུག། ད་སྤྱིར་བཏང་ནས་ཁྱད་ཆོས་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ནི་རབ་བྱེད་རེ་རེའི་ནང་ནས་ད་དཔེ་བརྗོད་ཙམ་རེ་ཅིག་ཞུས་པ་ཡིན་ན། གཟུང་ཡུལ་མདོ་སྡེ་པ་ཁོ་ནའི་ལུགས་སུ་བཤད་པ་དེ་རབ་བྱེད་དང་པོའི་ནང་དུ་ཡོད་པའི་གཞན་གྱིས་མ་ཐོན་པའི་ཡང་ནི་ཁྱད་ཆོས་གཅིག་རེད། ད་ག་ནང་བཞིན་ཡིད་དཔྱོད་ཤེས་བྱ་ལ་མི་སྲིད་པར་གསུངས་པ་དེ་རབ་བྱེད་གཉིས་པའི་ནང་དུ་ཡོད་པའི་གཞན་གྱིས་མ་ཐོན་པའི་ཁྱད་ཆོས་གཅིག་རེད། སྤྱི་དངོས་པོ་བ་མེད་པར་བཤད་པ་དེ་རབ་བྱེད་གསུམ་པའི་ནང་དུ་ཞུགས་པའི་གཞན་གྱིས་མ་ཐོན་པའི་ཁྱད་ཆོས་གཅིག་རེད། སྒྲ་རྟོག་ཐམས་ཅད་སེལ་བའི་སྒོ་ནས་འཇུག་པའི་ཚེ། དངོས་ཡོད་དངོས་མེད་སེལ་བར་བཞག་ཅིང་རྟེན་གཞན་སེལ་འཇོག་པའི་གཞི་ལ་སོགས་པའི་སྒོ་ནས་དུ་མར་གྱུར་པ་དེ་རབ་བྱེད་བཞི་པའི་ནང་དུ་ཡོད་པའི་གཞན་གྱིས་མ་ཐོན་པའི་ཁྱད་ཆོས་གཅིག་རེད། ཡང་གནས་ལུགས་འཆད་པའི་སྐབས་དང་འཇུག་པའི་སྐབས་སོ་སོར་བཤད་པ་དེ་རབ་བྱེད་ལྔ་པའི་ནང་དུ་ཡོད་པའི་གཞན་གྱིས་མ་ཐོན་པའི་ཁྱད་ཆོས་གཅིག་རེད། འགལ་འབྲེལ་དོན་ལ་མེད་པར་བཤད་པ་དེ་རབ་བྱེད་དྲུག་པ་དང་བདུན་པའི་ནང་དུ་ཡོད་པའི་གཞན་གྱིས་མ་ཐོན་པའི་ཁྱད་ཆོས་གཅིག་རེད། དེ་ནས་མི་བསླུ་བ་དང་མ་ཤེས་དོན་གསལ་གཉིས་མཚན་ཉིད་ཐ་མི་དད་པའི་རྣམ་གྲངས་ཡིན་པར་བཤད་པ་དེ་རབ་བྱེད་བརྒྱད་པའི་ནང་དུ་ཡོད་པའི་གཞན་གྱིས་མ་ཐོན་པའི་ཁྱད་ཆོས་གཅིག་རེད། ཨ་ནི་ཚད་མའི་སྐྱེས་བུའི་སྒྲུབ་བྱེད་རིགས་པ་རྣམས་རྣལ་འབྱོར་མངོན་སུམ་གྱི་སྒྲུབ་བྱེད་ཀྱི་རིགས་པར་སྦྱར་ནས་བཤད་པ་ནི་རབ་བྱེད་དགུ་པའི་ནང་དུ་ཡོད་པའི་གཞན་གྱིས་མ་ཐོན་པའི་ཁྱད་ཆོས་གཅིག་རེད། ད་ག་ནང་བཞིན་ཚུལ་གསུམ་ཚང་བ་རྟགས་ཡང་དག་གི་མཚན་ཉིད་དུ་བཤད་པ་དེ་རབ་བྱེད་10པའི་ནང་དུ་ཡོད་པའི་གཞན་གྱིས་མ་ཐོན་པའི་ཁྱད་ཆོས་གཅིག་རེད། ལྟག་ཆོད་24དང་ཚར་གཅོད་22མཐར་ཕྱིན་པར་བཤད་པ་དེ་རབ་བྱེད་11པའི་ནང་དུ་ཡོད་པའི་གཞན་གྱིས་མ་ཐོན་པའི་ཁྱད་ཆོས་གཅིག་རེད། དེ་ཡིན་དུས་ཙང་ནས་ད་ཚད་མ་རིགས་གཏེར་འདི་ལ་ནི་སློབ་སྦྱོང་ཡག་པོ་གནང་རོགས་གནང་ཞུ་ཡས་ཡིན། འོ་ད་འདི་འདྲའི་གི་ཨ་ནི་ཆོས་དང་འབྲེལ་བའི་གཏམ་བཤད་ཅུང་ཟད་བྱས་པའི་དགེ་བའི་རྩ་བ་འདི་གི་མཐུ་ལ་བརྟེན་ནས། རྒྱལ་བའི་བསྟན་པ་རིན་པོ་ཆེ་ཡུན་རིང་དུ་གནས་པ་དང་། བསྟན་འཛིན་ཀུན་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་དང་། དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་རྣམ་གཉིས་ཀྱིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པའི་གསོལ་བ་སྨོན་ལམ་གྲངས་མེད་ཞུ་གི་ཡོད། ཐུགས་རྗེ་ཆེ།